ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གཟིགས་མོ་བ་རྣམ་པ་ཚོ་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་གླེང་མོལ་གྱི་ལས་རིམ་འདིའི་ནང་། ཉེ་ལམ་རྒྱ་གར་ནང་རྒྱ་ནག་གིས་བཟོས་པ་གི་མཉེན་ཆས་མ་ལག་59ལྷག་ཟིག་སྒོ་བརྒྱབ་ཡོད་པ་དང་། དེའི་ནང་བོད་ཕྱི་ནང་གཉིས་ཀ་གི་བོད་མི་ཚོ་གི་འབྲེལ་ལམ་གྱི་ཐོག་བེད་སྤྱོད་ཤུགས་ཆེ་གཏོང་བཞིན་པ་གི་སྐད་འཕྲིན་ཝེ་ཆེ་ཊི་ཡང་སྒོ་བརྒྱབ་ཡོད་པར་བརྟེན། དེ་རིང་གནད་དོན་དེའི་ཐོག་གླེང་མོལ་བྱེད་རྒྱུ་ཡིན། ངའི་གླེང་མོལ་གྱི་ལས་རིམ་འདིའི་ནང་བོད་དོན་ལས་འགུལ་ལྟེ་གནས་ཁང་གི་བློ་བཟང་ལགས་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་གི་རྒྱལ་མཚན་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལྷ་སྒྲོན་ལགས་བཅས་ཆེད་དུ་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་ཚོ་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་བློ་བཟང་ལགས་བཀའ་འདྲི་ཞུ་ཡ་གཅིག་ལ། ད་ཅིག་རྒྱ་གར་ནང་རྒྱ་ནག་གིས་བཟོས་པ་གི་མཉེན་ཆས་འདི་འདྲའི་མང་པོ་ཅིག་སྒོ་བརྒྱབ་པ་ལ་བརྟེན་ནས། རྒྱ་ནག་གི་ཅིག་དཔལ་འབྱོར་གྱི་གནོན་ཤུགས་ག་འདྲ་ཅིག་སླེབས་ཀྱི་ཡོད་པ་དང་། མཉེན་ཆས་འདི་འདྲའི་མང་པོ་ཅིག་སྒོ་བརྒྱབ་དགོས་ཡ་གི་ཆབ་སྲིད་ཀྱི་རྒྱབ་ལྗོངས་འདྲ་བོ་ག་འདྲ་ཅིག་ཆགས་ཀྱི་ཡོད་རེད། བློ་བཟང་ལགས། ད་གཙོ་བོ་དེ་ད་ལྟ་འདི་སྒོ་རྒྱག་ཡ་བྱོས་ར། དེ་རྒྱུ་མཚན་དེ་འདི་གང་ཐུག་འདུག་ད་ལྟ་ད་རྒྱ་གར་གྱི་ད་ལྟ་ས་མཚམས་ཀྱི་ད་གནས་ཚུལ་དང་དེ་འདྲས་དང་འབྲེལ་བའི་ད་ཏོག་ཙམ་རེད་ར། ཡིན་ནའི་ད་ཁོ་རང་ཚོ་རྒྱ་གར་གཞུང་གི་ལབ་ཡ་དེ་ག་རེ་གང་ལ་ཐུག་གོ་ལབ་ན། རྒྱ་གར་ནང་ལོགས་ཀྱི་ད་ལྟ་བདེ་འཇགས་ཀྱི་ད་ལྟ་སར་ཆི་ཞུ་ཡ་བྱོས་ར། ཨིན་ཌི་ཡ་སར། ཁོ་རང་ཚོ་གི་ད་ལྟ་ནང་ཁུལ་གྱི་ཡིག་ཆ་ནང་ལོགས་ག་རེ་ཞུ་གོ་ལབ་ན། མཉེན་ཆས་མང་པོ་འདི་ཚོ་གིས་ཨ་ནི་རྒྱ་གར་ནང་ལོགས་མི་མང་གི་ཡིག་ཆ་དེ་འདྲས་མཁོ་སྒྲུབ་བྱས་ནས་ཨ་ནི་རྒྱ་ནག་ལ་འཁྱེར་འགྲོ་གི་འདུག་ཟེར་ནས་ཁོ་རང་ཚོ་གི་ནང་ཁུལ་གྱི་ཡིག་ཆ་རུ་བཏོན་འདུག་དེ་ཨ་ནི་རྒྱ་གར་གཞུང་ལ་སྤྲད་དུས་སྐབས་ལ་ཨ་ནི་རྒྱ་གར་གཞུང་གིས་ད་མཉེན་ཆས་འདི་ཚོ་མང་པོ་ཅིག་རྒྱ་གར་གྱི་མི་མང་གི་བདེ་འཇགས་ལ་དཀའ་ངལ་ཞིག་སྤྲད་ཀྱི་འདུག་དེ་འདྲས་ཡིན་ཙང་ཨ་ནི་ཁོ་ཚོས་སྒོ་རྒྱག་དགོས་རྒྱུ་མཚན་འདི་གང་ཐུག་འདུག་ར། ཨ་ནི་འདི་གང་ལ་གཙོ་བོ་འདི་ད་ལྟ་ཁོ་རང་ཚོ་རྒྱ་གར་གྱི་གཞི་བཞག་ས་འདི་ག་རེ་ཐུག་ལབ་ན། ད་ལྟ་2017ནང་ལོགས་ལ་རྒྱ་ནག་གི་ད་ལྟ་National Intelligence Law ལབ་ཡ་ཅིག་ཡོད་ར། རྒྱ་ནག་གི་ད་ག་རེ་གསང་བ་གི་ཁྲིམས་ཅིག་བཏོན་ཡོད་ར། གསང་བ་གི་ཁྲིམས་དེ་ནང་ལོགས་ག་རེ་ཞུ་དགོས་ལབ་ན། རྒྱ་ནག་ནང་ལོགས་ཡོད་པའི་གི་ད་ལྟ་མི་མང་ཅིག་ཡིན་ནའི་རེད། ཚོང་ལས་སྡེ་ཚན་ཅིག་ཡིན་ནའི་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་ཚོས་རྒྱ་ནག་གཞུང་གི་ཡིག་ཆ་ཅིག་དགོས་འདུག་ལབ་ཀྱི་ཡོད་ན། དེ་རྒྱབ་སྐྱོར་བྱེད་དགོས་དེ་ཁོ་རང་ཚོ་གི་ད་འདི་ནང་ལོགས་འཁོད། དེ་འདྲས་ཅིག་གི་ད་ཐུག་ནས་ར། གཙོ་བོ་དེ་ད་བཀག་དགོས་ཡ་ད་དེ་འདྲས་ད་འདི་གང་ཐུག་འདུག་ར། ད་དཔལ་འབྱོར་ད་དེ་འདྲས་ཀྱི་དཀའ་ངལ་ད་ཕྱོགས་མང་པོ་ཅིག་ནས་ད་ག་ལབ་དགོས་རེད། རྒྱ་གར་འདི་རྒྱ་ནག་ལ་ད་དཀའ་ངལ་ཅིག་སྤྲད་དགོས་ར། ད་འདི་བརྒྱུད་ནས་འདི་ད་ད་ལོ་ལ་ཡག་མཁྱེན་གྱི་རེད་བསམ་གྱི་འདུག་ར། དཔལ་འབྱོར་ད་དེ་འདྲས་གང་ལ་ཡང་མ་གཞི་ནས་གཙོ་བོ་དེ་ད་ལྟ་བཀག་དགོས་ཡ་རྒྱུ་མཚན་དེ་རྒྱ་གར་གཞུང་གི་ད་ལྟ་ཁྲིམས་ད་དེ་འདྲས་གཞི་བཟུང་འདི་གང་ཞུ་གི་འདུག་ལགས་སོ། ཨ་ནི་ད་བསྟན་འཛིན་ལྷ་སྒྲོན་ལགས་བཀའ་འདྲི་ཞུ་ཡ་གཅིག་ལ། ད་ཅིག་གང་ལྟར་རྒྱ་ནག་གི་བཟོ་རྒྱུ་གི་མ་ལག་དེ་ཚོ་བེད་སྤྱོད་བཏང་མཁན་རྒྱ་གར་ནང་མི་ས་ཡ་མང་པོ་ཅིག་བྱུང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཅིག་ད་རྒྱ་ནག་གི་བཟོ་རྒྱུ་གི་མ་ལག་ད་ཉེ་བའི་ཆར་ལ་རྒྱ་གར་གི་59ཅིག་ད་སྒོ་བརྒྱབ་པ་རེད། ད་ག་ནང་བཞིན་གི་ད་ལྟ་ཡང་40ཞེ་གྲངས་ཅིག་ཡང་སྒོ་བརྒྱབ་ཡ་གཏན་འཁེལ་བ་འདྲ་བོ་ཕལ་ཆེར་ཆགས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཅིག་རྒྱ་ནག་ཁོ་རང་ཚོ་གི་བཟོས་བཞག་རྒྱུ་གི་དེ་འདྲའི་གི་མ་ལག་མང་པོ་ཅིག་རྒྱ་གར་ནས་སྒོ་བརྒྱབ། དེ་ཡང་རྒྱ་གར་དེ་ད་རྒྱ་ནག་གི་ཕལ་ཆེར་དེ་བེད་སྤྱོད་བཏང་མཁན་ཕལ་ཆེར་འཛམ་གླིང་སྒང་ཤུགས་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་བ། བརྒྱ་ཆ་9ཡ་ཡིན་ན། དེ་འདྲ་ཡིན་དུས་དེ་གི་རྒྱ་ནག་གི་ཡང་དཔལ་འབྱོར་ལ་ཅིག་ག་རེ་ཟེར་དགོས་རེད། གནོན་ཤུགས་འདྲ་བོ་དང་ཤུགས་རྐྱེན་འདྲ་བོ་ག་འདྲ་ཅིག་ཐེབས་ཀྱི་ཡོད་ན། ལགས། ད་ད་ལྟ་ང་ཚོའི་ཁ་ས་རྒྱ་གར་གཞུང་ནས་ཝི་ཆེ་ཊི་དང་ད་དེ་འདྲའི་ཨེབས་ད་དུང་50ག་ཚོད་ཅིག་50ལྷག་ཅིག་ཁོ་ཅིག་མེད་པ་བཟོས་ཡོད་རེད་བ་ལ། ད་དེ་འདྲའི་གི་གནས་ཚུལ་ག་འདུག་ཙམ་པ་ལ་ད་ལྟ་ང་ཚོས་ཀྱི་ངེད་ཀྱི་ཤུགས་ཆེ་ག་རེ་མཐོང་གི་འདུག་ཟེར་ན། ད་ལྟ་འདིའི་གནས་ཚུལ་འདི་ཚང་མ་སླེབས་དགོས་རྒྱུ་མཚན་ཞིག་ཡོད་རེད་ལ། འདི་དེ་ད་ལྟ་འཕྲལ་སེལ་གྱི་བརྡ་ལན་ཅིག་སྤྲད་ཀྱི་རྒྱ་གར་གཞུང་གིས་རྒྱ་ནག་ལ་འཕྲལ་སེལ་བརྡ་ལན་ད་ཨིན་ཇི་ཐོག་བྱས་ན་immediate reaction ཡོད་ར། ད་འདི་གི་གནས་ཚུལ་གཙོ་བོ་དེ་ག་པར་ཐུག་ཟེར་ན་ས་མཚམས་སྒང་ལ་ཐུག་བསྡད་ཡོད་རེད། ད་ལྟ་གལ་ཝན་གྱི་གནས་ཚུལ་ས་མཚམས་ཀྱི་གནས་ཚུལ་ཞུ་བ། ད་འདི་གི་བརྒྱུད་བྱས་ད་ད་ལྟ་འདི་གི་རི་ཨེག་ཤན་རེད། འདི་ལ་ནི་ཨེབས་མང་པོ་ཅིག་ད་མེད་པ་བཟོས་པའི་གནས་ཚུལ་ཆགས་རེད། ད་ཡིན་ནའི་ད་ལྟ་རྒྱ་གར་དང་རྒྱ་ནག་གི་ཚོང་འབྲེལ་སྒང་ལ་ད་གནས་ཚུལ་དེ་ཐུག་དུས་ཙམ་པ་ལ་ང་ཚོས་ཀྱི་ཚོང་འབྲེལ་གྱི་རྒྱབ་ལྗོངས་ཅིག་ལྟ་བ་རེད་བྱས་ནའི་རེད། ད་ལྟ་འཛམ་བུ་གླིང་ཁོ་རང་ནང་ལ་ཡ་དེ་ཚོང་འབྲེལ་གྱི་དེ་འདི་ཞུ་ར་དེ་དཔལ་འབྱོར་ནང་ལ་ཤུགས་ཆེ་ཤོས་དང་པོ་དེ་ཨ་རི་རེད་བ། དཔལ་འབྱོར་ཤུགས་ཆེ་ཤོས་གཉིས་པ་དེ་རྒྱ་ནག་རེད། ཨང་ཀི་ལྔ་པ་དེ་རྒྱ་གར་རེད། ད་འདི་ནང་ལ་ཡང་ང་ཚང་ཤུགས་ཆེ་ག་རེ་ལྟ་བ་ཟེར་ན། རྒྱ་གར་དང་རྒྱ་ནག་གི་ཚོང་འབྲེལ་བར་ལ་ཡང་རྒྱ་གར་གྱིས་རྒྱ་ནག་ལ་ཡང་ཤུགས་ཆེན་པོ་ཞེ་པོ་ཞིག་རྙེད་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་རྒྱ་གར་གྱི་ལུང་པ་མང་པོ་ཞིག་ནང་ད་ལྟ་ཚོང་རྒྱག་བསྡད་ཡོད་རེད། དཔལ་འབྱོར་གྱི་དེ་འབྲེལ་ལམ་བྱེད་བསྡད་ཡོད་རེད། དེའི་ནང་ལ་ཡང་རྒྱ་གར་གྱི་ཨིམ་པོར་ཊི་ཤུགས་ཆེ་ཤོས་རྒྱ་ནག་ནས་བྱེད་ཀྱི་ཡོད་རེད་ལ། ད་ཨིམ་པོར་ཊི་ཤུགས་ཆེན་པོ་ཞིག་རྒྱ་ནག་ནས་བྱེད་དུས་ཙམ་པ་ལ་དེའི་ནང་ལ་ཡང་ཤུགས་ཆེ་ཅིག་དྲང་པོ་ཅིག་དྲང་པོ་ནས་ལྟ་བ་རེད་བྱས་ན་ད་རྒྱ་ནག་ནས་ཅ་ལག་མང་པོ་ཞེ་པོ་ཅིག་ཨིམ་པོར་ཊི་བྱེད་ཀྱི་ཡོད་རེད། དེའི་ནང་ལ་ཅ་ལག་ཤུགས་ཆེ་ཅིག་ག་རེ་ཚུད་ཀྱི་ཡོད་རེད་ཟེར་ན་ཨི་ལེག་ཊོ་ནིག་སི་ཅ་ལག་ད་ལྟ་གློག་དང་འབྲེལ་བའི་ཅ་ལག་ཅིག་ཚུད་ཀྱི་ཡོད་རེད་བ། གློག་ཆས་རིགས། དེ་ལ་གློག་ཆས་རིགས་ཀྱི་ཅ་ལག་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ནག་ནས་ཨིམ་པོར་ཊི་བྱེད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་གི་གལ་སྲིད་རྒྱ་གར་གཞུང་གིས་ཝི་ཆེ་ཊི་དང་འདི་ཨེབས་མང་པོ་ཅིག་བེན་བྱེད་པ་རེད་ཞུ་ན། འདི་གིས་མི་མང་ལ་ཡང་གནོད་ག་ཚོད་སྐྱེལ་གྱི་ཡོད་རེད། འདི་གིས་རྒྱ་གར་དང་རྒྱ་ནག་གི་དཔལ་འབྱོར་ལ་ཡང་གནོད་ག་ཚོད་སྐྱེལ་གྱི་ཡོད་རེད་ཟེར་ན། ངེད་ཀྱིས་འདི་ཤུགས་ཆེན་པོ་ཞིག་མཐོང་གི་འདུག་ར། དཔེར་ན་ཆ་བཞག་ན་དཔེ་མཚོན་ཆུང་ཆུང་ཅིག་ཞུ་བ་རེད་ཞུ་ན། ད་ལྟ་ང་ཚོ་ཝི་ཆེ་ཊི་ཟེར་ནས་ང་ཚོ་གི་ཁ་ས་བོད་པའི་སྤྱི་ཚོགས་ནང་ལ་ཡང་བེད་སྤྱོད་བཏང་མཁན་ཤུགས་ཆེན་པོ་ཡོད་རེད། ད་ཡིན་ནའི་ང་ཚོ་དྲི་བ་དེ་རྒྱ་གར་གྱི་སྤྱི་ཚོགས་ནང་ལ་ཡང་བེད་སྤྱོད་བཏང་མཁན་ག་ག་ཚོད་ཡོད་རེད། འདི་ད་ལྟ་ང་ཚོ་དྲང་པོ་ཅིག་ལྟ་བ་རེད་ཞུ་ན། རྒྱ་གར་མི་མང་དེ་ང་ཚོ་བི་ལི་ཡོན་ནང་ལ་སླེབས་ཀྱི་ཡོད་རེད་བ། ཡིན་ནའི་ཝི་ཆེ་ཊི་གཅིག་པུ་བེད་སྤྱོད་བཏང་མཁན་ག་ཚོད་རེད། 6 to 8 million དེ་ག་ཙམ་ཞིག་བེད་སྤྱོད་བཏང་མཁན་ཡོད་མ་རེད། ད་ཡིན་ནའི་གལ་སྲིད་དམིགས་བསལ་གྱི་གལ་སྲིད་རྒྱ་གར་གཞུང་ནས་གལ་སྲིད་དངོས་གནས་ཀྱི་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་པ་བྱས་ཚོང་འབྲེལ་དེ་ག་ལ་ད་ དཔལ་འབྱོར་ཐོག་ནས་ཨ་ནི་ནུས་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་འདོད་ན་ངེད་ཀྱིས་ཤུགས་ཆེ་ག་རེ་མཐོང་གི་འདུག་ཟེར་ན། རྒྱ་ནག་ནས་ད་ལྟ་ངས་སྔོན་ནས་ཞུས་པ་ར་བཞིན་ཞུས་པ་འདྲ་བོ་རེད། རྒྱ་ནག་ནས་ད་ལྟ་ཚོང་མང་པོ་ཞེ་པོ་ཅིག་ག་རེ་གློག་ཆས་རིགས་ཀྱི་ཐོག་ནས་ལས་ཀྱི་ཡོད་རེད། ད་འདི་ནང་ལ་ཡང་ད་ལྟ་དམིགས་བསལ་གྱི་རྒྱ་གར་ནང་ལ་ཡང་རྒྱ་ནག་གི་ག་ས་སི་མཱར་ཕོན་གྱི་མར་ཀེཊ་ཤེར་དེ་ད་ལྟ་ག་ཚོད་སླེབས་འདུག་ཟེར་ན་བརྒྱ་ཆ་66 66%འདི་ག་ཤུགས་ཆེན་པོ་སླེབས་འདུག་བརྒྱ་ཆ་50ལས་མང་ང་རྒྱ་གར་ནང་ལ་ཡང་སི་མཱར་ཕོན་གྱི་མར་ཀེཊ་ཤེར་ཤུགས་ཆེ་འདི་རྒྱ་ནག་གིས་འཇུས་འདུག་དེའི་ནང་ལ་ཡང་ད་ལྟ་དེ་འདྲའི་ལྟ་དུས་ཙམ་པ་ལ་རྒྱ་ནག་གི་སི་མཱར་ཕོན་མང་པོ་ཅིག་གི་དཔེར་ན་ཆ་བཞག་ན་བེད་སྤྱོད་བཏང་མཁན་ཤུགས་ཆེ་ཤོས་ག་རེ་ག་རེ་རེད་ཤག་ལབ་ན་ཞའོ་མི། བི་ཝོ། རི་ཡལ། ག་ས་རི་ཡལ་མི་དང་ཨོ་པོ་དང་དེ་ཚོ་རེད། ད་འདིའི་གྲངས་ཚད་དེ་ནང་ལ་ཡང་རྒྱ་ནག་ནས་བཟོས་པ་མ་བཟོས་པ་ད་ག་ས་ར་ཁ་པར་གཞན་པ་ཅིག་ག་རེ་སླེབས་སོང་སེམ་སང་། ད་ཡིན་ནའི་ད་ལྟ་ང་ཚོ་ནི་ལྟ་དུས་ཙམ་པ་རྒྱ་གར་མི་མང་གི་མོ་བཱིལ་ཤུགས་ཆེ་ཤོས་བེད་སྤྱོད་བཏང་ས་དེ་རྒྱ་ནག་ནས་བཟོས་པའི་ཁ་པར་རེད་ར། འདིའི་ནང་ལོགས་ཡིན་ན་འདིའི་ནང་ལོགས་ལ་ང་ཚོ་ག་རེ་མགོ་ཚོས་གལ་ཆེན་པོ་རེད་ཟེར་ན། ད་ལྟ་རྒྱ་གར་ནང་ལ་འཛམ་བུ་གླིང་ཁོ་རང་གི་ད་ཌེ་ཊ་རེ་ཞིག་ལྟ་བ་རེ་ཞིག་ན་ར། ག་ཚད་ཁ་པར་བེད་སྤྱོད་མང་ཤོས་བཏང་མཁན་གཅིག་རྒྱ་ནག་དང་པོ་རེད། གཉིས་པ་རྒྱ་གར་རེད། འདིའི་ནང་ལོགས་ལ་ཡང་སི་མཱར་ཕོན་ལབ་ཀྱི་རེད། སི་མཱར་ཕོན་བེད་སྤྱོད་བཏང་མཁན་ཤུགས་ཆེ་ཤོས་ཤིག་རྒྱ་གར་ཚུད་བསྡད་རེད། འདིའི་སི་མཱར་ཕོན་དེ་བེད་སྤྱོད་འདིའི་སི་མཱར་ཕོན་དེ་ནང་ལོགས་ལ་སི་མཱར་ཕོན་བེད་སྤྱོད་མང་ང་སུས་ག་ཅིག་བཏང་གི་ཡོད་རེད། རྒྱ་ནག་ནས་ཐད་ཀར་བཟོས་རྒྱུ་ཞའོ་མི་དང་བི་ཝོ་དང་དེ་ཚོ་བཏང་གི་ཡོད་རེད། ད་ང་ཚོ་གལ་སྲིད་རྒྱ་གར་གྱིས་རྒྱ་ནག་ལ་ཡང་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་དགོས་ཡ་དེ་འདྲའི་གནས་ཚུལ་ཅིག་ཆགས་པ་རེད་ཟེར་ན། ངའི་བསམ་པ་ལ་ཝི་ཅེཊ་དང་འདི་ཚོ་རྒྱ་གར་ནང་ལ་བེད་སྤྱོད་བཏང་མཁན་འཕྲལ་སེལ་རེད། ད་ཡིན་ནའི་དེ་འདྲའི་ཐོག་ལ་གལ་སྲིད་རྒྱ་གར་གྱིས་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་ང་ཚོ་དཔལ་འབྱོར་ཐོག་ལ་ཡང་ང་ཚོ་ཁོང་ཚོ་བརྡ་ལན་ཤུགས་ཆེན་པོ་ཞིག་སྤྲད་དགོས་འདུག་བསམ་ན། ཨ་ནི་ད་ང་ཚོ་གི་ག་ས་ཚོང་འབྲེལ་ཐོག་ལ་ཡང་ད་ཞའོ་མི་དང་བི་ཝོ་དང་འདི་ཚོ་ལ་བསམ་བློ་བཏང་བྱས་རྒྱ་གར་མི་མང་རྒྱ་གར་ངོས་ནས་འདི་ཚོ་གི་ཚབ་ལ་ཨ་ནི་ད་ང་ཚོ་རྒྱ་གར་མི་མང་ལ་ཡང་ཨ་ནི་ག་ས་བཟོ་གྲྭའི་གི་གནས་ཚད་ཞིག་བལྟས་བྱས་ཨ་ནི་ང་ཚོ་གི་ག་ག་ཅིག་ག་ས་ཀོ་མུ་ནི་ཀེ་ཤན་དང་ཊེ་ལི་ཀོ་མུ་ནི་ཀེ་ཤན་དང་ཨ་ནི་མོ་བཱིལ་སར་བི་སེ་དང་འདི་ཚོ་ལ་ཨ་ནི་རྒྱ་གར་གྱི་ངོས་ནས་ཨ་ནི་རྒྱ་ནག་ནས་མ་བཟོས་པ་ལུང་པ་གཞན་པ་ནས་དང་ཁོ་རང་ཚོ་གི་ག་ག་ཚོད་བཟོས་ཐུབ་ཡ་འདི་ཅིག་ལྟ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཅིག་ཞུ་ན་བསམ་སོང་། གཙོ་བོ་དེ་འདི་ཅིག་ཞུ་ན་བསམ་སོང་ད། རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་འདི་ལ་ཡོད་ར། ད་ལྟ་ང་ཚོ་ད་ཀོ་རོ་ན་བྷའི་རས་བྱས་ཀོ་བིཌ་19ལས་ནས་ར་འགྱུར་བ་ཅིག་ག་རེ་འགྲོ་སོང་ན། ད་ལྟ་སབ་ལའི་ཅེན་ལ་དཀའ་ངལ་ཡོད་པ་ཅིག་ད་སབ་ལའི་ཅེན་ཞུས་ན་ར། དེ་ད་ཚོང་གི་ཅ་ལག་ལས་ས་འབྱོར་ར། ད་འདི་ཡིན་དུས་སྐབས་ལ་ཅ་ལག་ལས་ས་རྒྱལ་སྤྱིའི་ཁ་ཅིག་མང་ཆེ་རྒྱ་ནག་རེད་དོ། ད་དཔེར་ན་ད་ལྟ་འདི་ཁ་རས་ཡིན་ནའི་རེད། PPE ལབ་ར། ད་ལྟ་ང་ཚོ་personal protection equipment དེ་ཚོ་ཡིན་ནའི་རྒྱ་ནག་ད་འདི་རུ་གཅིག་པ་གཅིག་རྐྱང་ད་ལྟ་ལག་ཐོགས་ཁ་པར་ཡིན་ནའི་རེད། དེ་ཚོ་མང་ཆེ་བཟོ་ས་རྒྱ་ནག་ཡིན་དུས་སྐབས་ལ། ད་འདི་གི་དཀའ་ངལ་ཤུགས་ཆེན་པོ་ཞིག་མཐོང་དུས་སྐབས་ལ་ར། ད་ད་ལྟ་འཛམ་གླིང་ནང་ལོགས་ལ་ད་ལྟ་ན་ཚ་འདི་ད་མཇུག་སྒྲིལ་བའི་རྗེས་ལ་ད་མཇུག་སྒྲིལ་ཡོད་མེད་ག་དུས་ད་ཧ་གོ་ཡ་ཁག་པོ་ར། ཡིན་ནའི་འདི་རྗེས་ལ་སབ་ལའི་ཅེན་འགྱུར་བ་འགྲོ་ས་རེད། སབ་ལའི་ཅེན་འགྱུར་བ་འགྲོ་དུས་ལུང་པ་མང་པོ་ཅིག་གིས་སོ་སོ་རང་ནང་ལོགས་བཟོས་ཐུབ་ཡ་ཡོད་ར། དེ་གི་ལས་འགུལ་མང་བ་སླེབས་ཀྱི་རེད་བསམ་གྱི་འདུག་ར། ད་ད་ལྟ་རྒྱ་གར་གྱི་ད་ལྟ་མཉེན་ཆས་མང་པོ་བཀག་ཡ་ཡོད་ར། གཅིག་ཆབ་སྲིད་རེད། ག་ཅི་ན་བསམ་གྱི་འདུག་ལབ་ན། སབ་ལའི་ཅེན་འདི་བཀག་ཐུབ་མ་རེད། ད་ལྟའི་དུས་ལ་རྒྱ་ནག་ནང་ལོགས་ནས་ཚོང་གི་ཅ་ལག་དེ་འདྲས་ཡོད་ར། འཕྲུལ་ཆས་དེ་རིགས་དང་དེ་ཚོ་ལེན་ཡ་འདི་ཁག་པོ་དཔེ་རང་རྒྱ་གར་ནང་ལོགས་བཟོས་ཐུབ་ཀྱི་མ་རེད་ད་ལྟའི་དུས་ལ། ཡིན་ནའི་མཉེན་ཆས་དེ་ཚོ་བཀག་ཡ་འདི་མགྱོགས་པ་ཡོད་ར། ག་ན་མཉེན་ཆས་དེ་ཚོ་བཀག་ཡ་འདི་ལས་སླ་པོ་ར། ག་ན་ན་དྲ་རྒྱ་ཅིག་ནང་ལོགས་བཀག་རེད། མཉེན་ཆས་འདི་ད་ལྟ་འགྲོ་བྱས་ན་59འདི་མེད་པ་ཆགས་པ་དང་59དང་གཅིག་པ་གཅིག་རྐྱང་བེད་སྤྱོད་བཏང་ཡ་ཡོད་རྒྱུ་མཉེན་ཆས་དེ་ལས་མང་ག་འདུག་དེ་འདྲས་ཡིན་དུས་སྐབས་ལ། ད་འདི་གི་ད་བརྡ་ལན་སྤྲད་ཡ་ཡོད་ར། ག་ན་རྒྱ་ནག་ཚོང་གི་གྱོང་རག་གི་ཡོད་པ་ར། ཡིན་ནའི་སབ་ལའི་ཅེན་དང་དེ་འདྲས་ཁ་པར་བཀག་ཡ་དང་ད་འཕྲུལ་ཆས་ཀྱི་རིགས་དང་དེ་འདྲས་མང་པོ་ཅིག་བཀག་ཡ་དེ་ཁག་པོ་དཔེ་འདུག་ད་ལྟའི་དུས་ལ། དེ་ཡིན་དུས་སྐབས་ད་ཁོང་ཚོ་བརྡ་ལན་ཅིག་སྤྲད་ནི་སྤྲད་དགོས་ར། དཔལ་འབྱོར་གྱི་ད་དཔལ་འབྱོར་གྱི་བརྡ་ལན་སྤྲད་ཀྱི་ད་ལམ་ཁ་ཡག་ཤོས་དེ་ད་ལྟ་རྒྱ་གར་གཞུང་གི་ད་ཆབ་སྲིད་ཀྱི་ཐོག་ལ་ད་མཉེན་ཆས་འདི་བཀག་ཡ་འདྲ་ཞིག་མཐོང་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་འདི་གི་ད་གྱོང་ཅིག་རག་གོ་ར་གཙོ་བོ། ལགས་སོ་ལགས། ཨ་ནི་རྒྱལ་མཚན་ལགས་སྤྲོད་བཏང་ཡ་ཅིག་ད་ཅིག་རྒྱལ་མཚན་ལགས་ཁྱེད་རང་གི་ནམ་རྒྱུན་ད་བོད་ནང་འབྲེལ་བ་ཤུགས་ཆེན་པོ་ཕལ་ཆེར་སྐད་འཕྲིན་གྱི་སྒང་ནས་བྱུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ཁྱེད་རང་གི་དགོངས་པ་བཞེས་སྟངས་བྱས་ཡ་ཡིན་ན་ད་ཅིག་ད་འདི་དམིགས་བསལ་གྱི་ད་ཅིག་འདི་མ་ལག་དེ་ཚོ་བཀག་བཞག་རྒྱུ་གི་ནང་ལ་སྐད་འཕྲིན་དེ་བཀག་བཞག་ཡོད་རེད་བ། དེ་འདྲ་ཡིན་དུས་ད་སྐད་འཕྲིན་དེ་ང་ཚོའི་བོད་ཕྱི་ནང་གཉིས་ཀྱི་བར་ལ་འབྲེལ་བ་བྱེད་ཡ་གི་ལག་ཆ་ཡོད་ན་མེད་ན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཁྱེད་རང་གི་ཅིག་ད་སྐད་འཕྲིན་དེ་དེ་མཉམ་དུ་ཡང་བཀག་སོང་བ་དེ་གི་ཅིག་གི་དགེ་སྐྱོན་འདྲ་བོ་ག་འདྲ་ཅིག་མཐོང་གི་ཡོད། ད་ང་སྒེར་ངོས་ནས་བཤད་ཡིན་པ་ན་སོ་སོ་སྒེར་ངོས་ནས་བཤད་ན་ད་ངས་སྐད་འཕྲིན་དེ་ཚོ་བཀག་དེ་སོ་སོའི་ནང་མི་དེ་ཡིན་ན་རེད། སོ་སོ་ཉེ་ས་དང་ས་སོ་སོ་གི་ཉིད་ཀྱི་ལུང་པ་ཡུལ་ཁུལ་དེ་ཚང་མ་འབྲེལ་བ་བྱེད་ཡ་ལ་ད་གནོད་པ་ཤུགས་ཆེན་པོ་བྱེད་དགོས་རེད། གཅིག་ནི་ག་རེ་བྱེད་དགོས་ལབ་ན་བོད་ནང་ག་ཅིག་གི་ང་ཚོ་འདྲ་ཡིན་པ་ན་མཉེན་ཆས་མང་པོ་རིགས་མང་པོ་ཡོད་རེད། ད་དུས་ཚོད་འབྲེལ་བ་བྱེད་ཡ་ག་ཅིག་མང་པོ་ཡོད་རེད། ད་ཡིན་ན་ཡང་བོད་ནང་ག་ཅིག་གི་མང་པོ་ཅིག་ལ་མཉེན་ཆས་མང་པོ་གི་འདི་འདྲ་གི་ཅིག་གདམ་ག་འདྲ་ཡོད་མ་རེད། སྐད་འཕྲིན་ལབ་ཡ་དེ་ད་གནད་འགག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཆགས་འདུག་ལབ་ན་ངས་ང་རང་ངོ་མ་ག་ཅིག་གི་ཉམས་མྱོང་བརྒྱུད་ནས་ཀྱི་ད་ཡིན་པ་ན། བོད་ནས་ཀྱི་ཉིད་ཁ་པར་ཉོ་སྐབས་སུ་མང་ཆེ་ཤོས་སུ་ད་ཀྱི་རྒན་རབས་པ་དེ་ཚོ་ཉོ་སྐབས་སུ་མང་ཆེ་ཤོས་སློབ་སྦྱོང་མེད་རྒྱུ་གི་རིགས་འདྲ་བོ་རེད་དོ། སློབ་སྦྱོང་མེད་ན་ཨ་ནི་མཉེན་ཆས་འདིའི་ནང་ལོགས་ དེ་དང་པོ་ནས་ཁ་པར་ནང་ལོགས་དང་པོ་ནས་ལུག་ཅིག་གི་ཉོ་གི་འདུག་མང་ཆེ་ཤོས་ཅིག་ད་འདི་ལ་ནི་ཡང་མཉེན་ཆས་གཞན་པ་གི་ནི་ང་ཚོ་འདི་པར་ནི་གི་ནི་གི་ཡང་དབྱིན་ཇི་ནང་ལ་ནི་App Store ལབ་ཡོད་དོ། འདི་པར་ནི་གི་མཉེན་ཆས་གཞན་པ་གི་ནི་གི་ཕབ་ལེན་བྱེད་སྟངས་ཅིག་ཡོད་ར། འདི་གི་ཐབས་ལམ་མེད་རྒྱུ་ཆགས་ཤག་དེ་མིན་ན་ད་ང་ཚོ་གཞན་པ་འདི་པར་ནི་ཡང་གཅིག་གཅིག་ཅིག་ཕབ་ལེན་བྱས་ན་འདི་གི་ཡོང་གི་རེད་མི་ཡོང་གི་རེད། ཁོ་ཚོ་དེ་གི་ནི་གི་གདམ་ཀ་འགྲོ་མ་ཡི་མེད་པའི་སྐབས་སུ་ད་ཁ་ལ་ནི་སྐད་འཕྲིན་མེད་ན། རྦད་དེ་སྒོ་རྒྱབ་རྒྱུ་འདྲ་ཆགས་བསྡད་ཡོད་རེད། དེ་བཞིན་ནི་ང་རང་སྒེར་ངོས་མཚོན་ན་ད་འབྲེལ་བ་བྱེད་སྟངས་དང་སོ་སོའི་ནང་མི་དང་འདི་ཚོ་འབྲེལ་བ་ག་ཅིག་གི་ཐོག་ནས་ང་ལ་མཚོན་ན་གྱོང་ཆེན་པོ་རེད། ད་ངོ་མ་གི་ཉིད་ཀྱི་སྐད་འཕྲིན་དེ་ཚོ་སྐད་སྒོ་ཅིག་མེད་ཡ་ག་ཅིག་ངོ་མ་ཁ་པར་རང་ག་ཅིག་རྒྱག་ག་ཡ་གི་གནས་སྟངས་ཆགས་ཡ་ཅིག་ཡོད་ར། འོ་དེ་ག་ཅིག་གི་གནས་སྟངས་ཆགས་གི་ཡོད་རེད་བསམ་གི་འདུག་ད་ཡིན་ན་ཡང་དེ་ཡང་ཕྱོགས་གཅིག་རེད། ཁོ་སོ་སོ་ལ་གི་ཉིད་དཀའ་ལས་ཡོད་ཕྱོགས་ནས་གཅིག་རེད། ཡང་ཁེ་བཟང་ཡོད་ན་ཡང་ད་ང་འདྲ་ཟིག་ཡིན་པ་ནས་མི་སྒེར་ངོས་མཚོན་ན་ཡང་། བོད་ཀྱི་སྐད་ཅིག་ད་ལས་འགུལ་སྐད་ཅིག་ཅིག་ནང་ལོགས་ཀྱི་ཉིད་ཀྱི་འཛུལ་ཞུགས་བྱེད་དེ་ནི་མི་གཅིག་རེད། ཡང་སོ་སོ་གི་རྩ་དོན་ཆེད་དུ་ལས་འགུལ་སྤེལ་ནི་གཅིག་ན་ཡང་འདི་དགོས་ཡི་ཕྱོགས་ནས་ཡང་མང་པོ་བཤད་ཡོད་རེད། ཡང་སྡུག་གི་ཕྱོགས་ནས་མང་པོ་བཤད་ཡོད་སོང་ཙང་ད་དེ་དགོས་པ་དང་མ་དགོས་པ་ད་མང་པོ་རྒྱུ་མཚན་མང་པོ་ཅིག་ལྟ་དགོས་ཡ་འདུག་བསམ་ཡ་འདྲ་ཅིག་འདུག་ལགས་སོ། ཨ་ནི་བསྟན་འཛིན་ལྷ་སྒྲོན་ལགས་བཀའ་འདྲི་ཞུ་ཡ་ཅིག་ལ་ད་ཅིག་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་གང་ལྟར་དཀའ་ངལ་ཅིག་གི་དབང་གིས་འདི་འདྲའི་ཅིག་སྒོ་བརྒྱབ་པའི་གནས་ཚུལ་ཅིག་བྱུང་གི་ཡོད་རེད་བ། ད་ཡིན་ན་ཡང་ཡང་ཅིག་མ་འོངས་པ་ན་ཁོ་རང་ཚོ་གི་འབྲེལ་ལམ་དེ་ཚོ་ཡག་རུ་འགྲོ་དེ་འདྲ་ཕྱིན་ན་ཡང་ཅིག་ཚུར་སྒོ་ཕྱེ་ཡ་དང་ཨ་ནི་ཅིག་ཁོ་རང་ཚོ་གི་ཡང་སྲིད་དོན་གི་འབྲེལ་ལམ་དེ་ཡག་རུ་འགྲོ་ན་ཡང་ཅིག་དེ་སྟབས་བདེ་རུ་འགྲོ་ཡ་གི་དེ་འདྲའི་གི་གོ་སྐབས་འདྲ་བོ་ཡོང་གི་ཡོད་ན། ད་འདི་གཉིས་ཁྱེད་རང་གིས་ཞུས་པ་ནང་བཞིན་རེད། གསལ་པོ་ཞིག་མཐོང་གི་འདུག་ད་ལྟ་རྒྱ་ནག་དང་རྒྱ་གར་གྱི་གནས་ཚུལ་འདི་ག་དུས་ནས་ས་མཚམས་ཀྱི་འབྲེལ་བ་རྙོག་དྲ་ཅིག་ལ་ཐུག་བསྡད་ཡོད་རེད་ལ། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོའི་གི་རྒྱ་གར་གྱི་ཁ་ཤས་ཅིག་གིས་ག་རེ་ཟེར་གོ་ཟེར་ན། རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་ཡག་རུ་འགྲོ་གི་ཡོད་ཟེར་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཁོང་ཚོའི་གི་བསམ་ཚུལ་དེ་ཡོད་རེད། བསམ་ཚུལ་དེ་ག་ཅི་ནས་ཡོད་རེད་ཟེར་ན། ས་མཚམས་སྒང་ལ་ཐུག་བསྡད་ཡོད་མ་རེད། བསམ་ཚུལ་དེ་ག་ལ་ཡོད་རེད་ཟེར་ན་ཚོང་འབྲེལ་སྒང་ལ་ཐུག་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་1997ལོ་ལ་ཡིན་ན་ད་རྒྱ་ནག་གིས་རྒྱ་གར་ནས་import total GDP དེ་ག་ཚོད་རེད། 1.9%མ་ཕྱིན་མ་རེད། ད་ད་ལྟ་2020ལོ་ལ་ག་ཚོད་སླེབས་ཡོད་རེད་ཟེར་ན་13.8%། དེ་ག་ཤུགས་ཆེན་པོ་སླེབས་ཡོད་རེད། དེ་ག་ཁོ་གཉིས་བར་གྱི་ཚོང་འབྲེལ་དེ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་ལ། ད་དེའི་ཚོང་འབྲེལ་དེ་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་ཙང་། རྒྱ་གར་གྱི་ཁ་ས་མཁས་པ་མང་པོ་ཅིག་གིས་ད་ཁོ་རང་ཚོ་གི་བསམ་ཚུལ་ལ་ཡ་རྗེས་མ་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཚོང་འབྲེལ་སྒང་ལ་ཐུག་བྱས་ཚོང་དེ་ཡར་རྒྱས་འགྲོ་བྱས་དཔལ་འབྱོར་ཡར་རྒྱས་འགྲོ་བྱས་ང་ཚོ་གཉིས་འབྲེལ་བ་ཡག་པོ་འགྲོ་གི་རེད་ཟེར་ནས་ཞུ་མཁན་མང་པོ་ཡོད་རེད། ད་ཡིན་ནའི་ང་རང་སྒེར་གྱི་བསམ་ཚུལ་འདྲ་བོ་དེ་ད་ག་རང་ཡིན་ལ། ག་དུས་ནས་ང་ཚོའི་གི་ད་དུས་ཚོད་སྔ་ཕྱི་ཞིག་མ་གཏོགས་ལུང་པ་ཚང་མ་སོ་སོ་སོ་གི་ང་ཚོ་གོ་ལ་གཅིག་ལབ་ཀྱི་ཡོད་རེད་བ་ལ་ར། Globalization, interconnected. གོ་ལ་གཅིག་གྱུར། ལའང་གོ་ལ་གཅིག་གྱུར། གོ་ལ་གཅིག་གྱུར་དེ་ནང་ལ་ལུང་པ་ཚང་མ་ཕར་ཚུར་དཔལ་འབྱོར་འབྲེལ་བ་ཤུགས་ཆེན་པོ་ཆགས་འགྲོ་གི་རེད། ད་ཡིན་ནའི་རྒྱ་གར་དང་རྒྱ་ནག་གི་གནས་ཚུལ་དེ་ད་ལྟ་ས་མཚམས་སྒང་ལ་ཐུག་ཡོད་དུས་ང་ཚོ་ས་མཚམས་ཀྱི་གནས་ཚུལ་དེ་དེ་འདྲའི་ལྟ་བ་ར་ཞིག་ན་ར་ལ། ད་ལྟ་རྒྱ་ནག་གི་ས་མཚམས་དེ་རྒྱ་གར་གཅིག་པོ་མ་རེད། ལུང་པ་14མཉམ་དུ་ས་མཚམས་འབྲེལ་བ་ཡོད་རེད། ཡིན་ནའི་ལུང་པ་14འདི་ནང་ལོགས་ལ་ཡང་རྒྱ་གར་གཅིག་པོ་མ་གཏོགས་གཞན་པ་ཚང་མ་མཉམ་དུ་ཕལ་ཆེར་ས་མཚམས་ཀྱི་གནས་ཚུལ་དེ་སེལ་ཚར་བ་འགྲོ་གི་རེད། ད་རྒྱ་ནག་རྒྱ་གར་མཉམ་དུ་ལ་ཡ་ས་ལོ་60ས་མཚམས་ཀྱི་རྙོག་དྲ་དེ་ག་ཅི་ནས་སླེབས་ཡོད་རེད་ཟེར་ན་དྲི་བ་ཤུགས་ཆེན་པོ་ཞིག་སླེབས་ཡོད་རེད། དེའི་ནང་ལོགས་ཡང་བོད་པའི་གི་གནས་ཚུལ་དེ་ཏན་ཏན་ཡོད་རེད་ར་ལ། ད་གལ་སྲིད་རྒྱ་ནག་ས་མཚམས་ཀྱི་འབྲེལ་བ་དེ་རྙོག་དྲ་དེ་སེལ་མ་ཐུབ་དེ་རྒྱུ་མཚན་བོད་ཀྱི་གནས་ཚུལ་སྒང་ལ་ཐུག་བསྡད་ཡོད་ར་ལ། ད་བྱས་ཙང་འདིའི་གི་གནས་ཚུལ་འདི་ད་ལྟ་ཁོང་ཚོ་གཉིས་བར་ལ་གནས་ཚུལ་འདི་ད་དུང་ཕྱིས་སུ་འདི་གནས་ཚུལ་འདི་སེལ་མ་ཐུབ་ཡས་ཀྱི་འདི་གནས་ཚུལ་འདི་ཤུགས་ཆེན་པོ་ཡོད་རེད། བྱས་ཙང་ངེད་ཀྱི་བསམ་པ་ལ་ཚོང་འབྲེལ་ཡར་རྒྱས་འགྲོ་སོང་ནས་སང་ཉིན་ད་ག་རང་ལ་ས་མཚམས་ཀྱི་རྙོག་དྲ་ཞིག་བྱུང་བ་ལ་བྱས་ན་ཚོང་འདི་རང་བཞིན་གྱིས་ཆགས་ཡོད། གནས་ཚུལ་འདི་སྔོན་མ་ན་རེན་དྲ་མོ་དིའི་སྐབས་སུ་ནས་དེ་འདྲའི་གནས་ཚུལ་ཞིག་ཡོད་རེད། བྱས་ཙང་ངེད་ཀྱི་ཁོ་རང་གཉིས་ཀྱི་འབྲེལ་བ་འདི་གཏིང་ཟབ་པོ་མེད་པ་ཅིག་ཤུགས་ཆེན་པོ་མཐོང་གི་འདུག་ལགས། བློ་བཟང་ལགས། ང་ཚོས་སྐད་འཕྲིན་བེད་སྤྱོད་བཏང་ནི་གཅིག་གི་ཆ་མཚོན་པ་ཡིན་ན། ད་སྤྱིར་བཏང་གི་ནི་བོད་ནང་འབྲེལ་བ་བྱེད་ཡ་དང་། ད་ཅིག་ཉི་མ་རེ་རེ་གི་གནས་ཚུལ་དེ་ཚོ་བསྡུ་ལེན་བྱེད་ཡ་དང་། ལྷག་པར་དུ་ད་ཅིག་སྤྱིར་བཏང་གི་རྒྱ་ནག་དེ་ད་དཔེ་ཧ་ཅང་གི་དམ་དྲག་ཆེན་པོ་ཡོད་རྒྱུ་གི་ལུང་པ་ཅིག་ཆགས་ཀྱི་ཡོད་རེད་བ། འཛམ་བུ་གླིང་འདི་སྒང་དེ་འདྲ་ཡིན་དུས་རྒྱ་ནག་ནང་གི་གནས་ཚུལ་མང་པོ་ཅིག་ཚུར་བསྡུ་ཡ་དང་། ལྷག་པར་དུ་བོད་ནང་གི་ས་ཁུལ་རེ་རེ་ལ་ཉི་མ་རེ་རེ་བཞིན་དུ་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་སྐད་འཕྲིན་སྒང་ནས་བསྡུ་ཐུབ་ཀྱི་ཡོད་རེད་བ། ངོས་ནས་བྱས་ན། ད་ཡིན་ན་ཡང་སྐད་འཕྲིན་ཁོ་རང་གི་སྐྱོན་ཆ་གི་ཕྱོགས་ནས་འདྲ་བོ་ལྟ་སྟངས་བྱས་ན་ཅིག་སྐྱོན་ཆ་ག་རེ་ག་རེ་ཡོད་རེད། ད་ཁོ་ལ་གནོད་ཚབས་ཀྱི་རང་བཞིན་དེ་འདྲ། ལགས། ད་གཙོ་བོ་སྐད་འཕྲིན་འདྲ་བོ་བྱས་ན། ད་སྐད་འཕྲིན་གྱི་ད་འགྲོ་སྟངས་དེ་ག་ན། ད་ནམ་རྒྱུན་ང་ཚོ་མི་གཅིག་དང་གཅིག་སྐད་བཤད་ནའི་རེད། མི་མང་པོ་མཉམ་དུ་སྐད་བཤད་ས་གི་ས་ཆ་འདྲ་བོ་ཆགས་ཀྱི་འདུག་ད་འདི་ནང་ལོགས་ལ་སྒྲ་བཏང་ནའི་འགྲིག་གི་རེད། པར་བཏང་། ད་འདི་འདྲ་མང་པོ་ཅིག་ད་ཁྱད་ཆོས་ཡོད་རེད། ད་འདི་སྐད་འཕྲིན་གྱི་ག་ལབ་དགོས་རེད། ད་ཆ་རྐྱེན་འདི་ག་ལབ་ན། འདི་གི་ད་ག་ལབ་དགོས་རེད། ཡིག་ཆ་བཞག་ས་ཅིག་ཡོད་རེད། སར་ཝར་ཞུ་ར། འདི་འདྲ་བོ་བྱས་ན་རྒྱ་ནག་ནང་ལོགས་ཡོད་རེད། འདི་ནང་ལོགས་ལ་རྒྱ་ནག་གཞུང་གིས་ད་འདི་ལབ་ར། སེན་སར་ཤིབ་དང་སར་ཝེ་ལེན་སི་ལབ་ར། སྟངས་འཛིན་བྱས་དང་བཀག་སྡོམ་བྱས་དེ་ཚང་མ་ཁོ་རང་ཚོ་བྱེད་ཡས་ཀྱི་ཐོབ་ཐང་ཡོད་རེད། ད་ང་ཚོ་མང་པོ་ཅིག་གི་བསམ་ཚུལ་ནང་ག་ལབ་ན། སྐད་འཕྲིན་བེད་སྤྱོད་བཏང་མཁན་ས་ཡ་མང་པོ་ཡིན་དུས་སྐབས་ལ་ཚང་མ་ལྟ་ཐུབ་ཀྱི་ཡོད་ན་མེད་ན་ལ་དྲི་བ་ཅིག་སླེབས་ཡོད་རེད། ད་འདི་ཡང་ང་ཚོ་ད་ལྟའི་གི་དུས་རབས་ཀྱི་འཕྲུལ་ཆས་ཀྱི་ད་ལྟ་གནས་ཚད་ཅིག་ཡོད་ར། འདི་ལ་ལྟ་ན་ལྟ་མ་ཐུབ་ཡས་དཀའ་ངལ་ཅི་ཡང་ཡོད་མ་རེད། ཡིན་ནའི་ཚང་མ་བཀག་གི་མི་འདུག་ག་ཅི་བཀག་གི་མི་འདུག་ལ་དྲི་བ་ཅིག་སླེབས་ཀྱི་འདུག་ག་ལབ་ན། སྐད་འཕྲིན་ནང་མཚམས་མཚམས་ཡང་ཆབ་སྲིད་སྐད་ཆ་འདི་འདྲ་ཏོག་ཙམ་སྐད་ཆ་བཤད་ཐུབ་ཡ་དང་། མཚམས་མཚམས་བཤད་མ་ཐུབ། མཚམས་མཚམས་བཤད་ཐུབ་ཀྱི་འདུག་འདི་འདྲའི་ག་རེ་རེད་འདུག་འདི་ཧ་གོ་ཡ་ལ་ད་ལྟ་རྒྱ་ནག་ནང་ལོགས་ཀྱི་དམ་དྲག་བྱེད་སྟངས་ཅིག་ཡོད་ར། སེན་སར་ཤིབ་འདི་གི་ལོ་རྒྱུས་འདི་ཧ་གོ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱ་ནག་ནང་ལོགས་དམ་དྲག་བྱེད་སྟངས་འདི་ག་དུས་ནས་འདི་རེད་མི་འདུག་ གནས་ཚུལ་ཚང་མ་བཀག་ལབ་དེ་རེད་མི་འདུག་ཁ་ན་འདི་གནས་ཚུལ་ཚང་མ་བཀག་ཡ་འདི་ཆབ་སྲིད་ཐོག་ནས་འགྲོ་གི་མི་འདུག་ཁ་ན་ད་དཔེར་ན་ཉི་མ་ཁོ་རང་ཚོས་འདི་ལ་ལྟ་དོ། ཨུ་རུ་སུ་ལ་ལྟ་ནི་ཨུ་རུ་སུ་ལ་རྦད་ཁོ་དམ་དྲག་ཆེ་དྲགས་ནི་ཨུ་རུ་སུ་མགོ་ལུག་རོ། དེ་དུས་རྒྱ་ནག་ནང་ལོགས་ལ་དམ་དྲག་བྱེད་སྟངས་དེ་ཁོ་རང་ཚོ་གི་སྒྲིག་འཛུགས་ག་འདྲས་འགྲོ་བྱེད་འདུག་ལབ་ན། མི་འཛོམས་ཡས་ཀྱི་དུས་ཚོད་ཅིག་སླེབས་ན་དམ་དྲག་མགྱོགས་པོ་དཔེ་བྱེད་འདུག་འོན་ཀྱང་སྐད་འཕྲིན་ནང་ལོགས་ལ་ག་དུས་ནས་ལྟ་ན་སྐད་འཕྲིན་གྱི་གུ་རུབ་ཡོད་ར། མི་མང་པོ་མི་500་ལྷག་ཡོད་དུས་སྐབས་ལ་གུ་རུབ་ཀྱི་བདག་པོ་དེ་ལ་སྐད་བཏང་། སློབ་སྦྱོང་སྤྲད། ད་སློབ་སྦྱོང་ལ་ད་བསླབ་བྱ་རྒྱབ་ལ་རེད་རོ། ད་རྒྱ་མིའི་ལབ་སྟངས་འགྲོ་ཞིག་ཨ་ནི་འདི་འདྲ་འདི་འདྲ་བྱས་ན་ཁྱེད་རང་ཉན་གི་རེད་ད་ལབ་ཡ་འདི་འདྲའི་སྐད་ཆ་བཤད། ཡིན་ནའི་མི་གཅིག་གཅིག་སྐད་བཤད་རྒྱུ་དེ་ཚོ་ལ་ཁོང་ཚོས་ཀྱི་དམ་དྲག་ཉུང་བ་བྱས། ག་ལབ་ན་ཁོ་རང་ཚོས་ཀྱི་ལྟ་སྟངས་དེ་ག་རེ་འདུག་ལབ་ན། གང་ཟག་བཀག་ན་མི་ཡར་ལངས་གི་རེད། ཚང་མ་མ་བཀག་པ་བྱས། བཀག་དགོས་ཡ་དེ་བཀག་ད་མི་མང་པོ་འཛོམས་ཡས་ཀྱི་དུས་ཚོད་ཅིག་སླེབས་ནའི་རེད། ཡང་མི་མང་དེ་འདྲས་ཡར་ལངས་ཡ་དེ་ད་འདི་ཆོས་སྒང་ལ་ཡིན་ནའི་རེད། སྐད་ཡིག་སྒང་ལ་ཡིན་ནའི་རེད། དེ་འདྲས་སྒང་སླེབས་དུས་སྐབས་ལ་ཡང་བཀག་ཡ་གི་འདི་བྱེད་ཀྱི་འདུག་ད་གཙོ་བོ་འོ་འདི་འདྲ་ཅིག་སྒང་ཐུག་གི་འདུག་ར། སྐད་འཕྲིན་སྒང་ཅིག་ད་འོ་ཅི་ནི། ད་ད་ལྟའི་དུས་འདྲ་ཅིག་ན་ང་ཚོ་མང་ཆེ་སྐད་འཕྲིན་ནང་ལོགས་ལ་ཡིག་ཆ་ད་ག་ལབ་ར། ཡིག་ཆ་བཏང་དེ་དམ་དྲག་བྱེད་དགོས་ལབ་ར། ད་ཡིན་ནའི་ད་ལྟ་དུས་ཚོད་མགྱོགས་པོ་ཅིག་ནང་ལོགས་ད་དཔེར་ན་ད་ལྟ་ཨའི་ཕ་ལའི་ཊེག་ཞུ་ཡས་ཅིག་ཡོད་ར། ད་ལྟ་འདི་རྒྱ་ནག་གི་ཀམ་པ་ནི་ཆེན་པོ་ཅིག་ར། ཁོ་རང་ཚོ་གིས་ད་འདི་བྱེད་དགོས། ང་ཚོ་ག་ལབ་ར། སྒྲ་ནས་ཚིག་ཕབ་པའི་ཅིག་ཡོད་ར། ད་ལྟ་voice transcription འདི་གིས་ཁོ་རང་ཚོ་འཕྲུལ་ཆས་དེ་བཟོས་ཚར་འདུག་འདིའི་ནང་ལོགས་ལ་བོད་པའི་གི་ང་ཚོ་ད་ལྟ་འདི་དབུས་སྐད་གཅིག་པོ་མིན་པ་བྱས་ཁམས་སྐད་ཨམ་སྐད་འདི་འདྲའི་ཚང་མ་ད་དུང་ཡུལ་སྐད་ཁ་ཤས་ཅིག་ཁོ་རང་ཚོས་བྱེད་ཐུབ་ཀྱི་ཡོད། ད་འདི་འདྲའི་སླེབས་དུས་སྐབས་ལ་སྐད་འཕྲིན་ནང་ལོགས་དམ་དྲག་ཆེ་རུ་འགྲོ་ཡ་མ་གཞི་ད་ཆུང་རུ་ད་ཁག་པོ་དཔེ་རེད་བསམ་གྱི་འདུག་བྱས་ལ། རྒྱལ་མཚན་ལ་དྲི་བ་ཞུ་ཡ་ཅིག་རྒྱལ་མཚན་ལགས་ཁྱེད་རང་གི་ནི་མཐོང་ཚུལ་བྱས་ན་ད་ཁྱེད་རང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། བོད་ནང་དེ་འདྲ་ཡིན་དུས་ཅིག་བོད་ནང་གི་མི་དེ་ཚོ་གི་ཁོ་རང་ཚོ་ང་ཚོའི་འདི་ལ་སྐད་འཕྲིན་དེ་བཀག་སྡོམ་བྱས་བཞག་ནོ་གི་ཡང་ཁོ་ཚོ་ཚུར་འདི་བ་ལ་ཅིག་གཉེན་ཉེ་དང་ཨ་ནི་གྲོགས་པོ་དང་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཚོ་ལ་ཅིག་འབྲེལ་མཐུད་བྱེད་ཡ་དང་དེ་ལ་ཅིག་ཁོ་རང་ཚོ་གི་ཡང་ཅིག་སྟབས་མི་བདེ་ཡ་ཆགས་པ་འདྲ་བོ་དང་ཡང་ཅིག་ཁོ་རང་ཚོ་གི་དགོངས་པ་འདྲ་བོ་ག་འདྲ་བཞེས་ཀྱི་ཡོད་ན། ད་བོད་ནང་གི་མི་མང་དེ་ཚོ་གིས་ང་ཚོ་ལ་ཚུར་འབྲེལ་བ་བྱེད་སྟངས་ལ་ང་ག་ལེ་གང་ཅི་ཅིག་འཕྲད་ཀྱི་ཡོད་མེད་གང་ཤེས་ན་ང་ཞེ་དྲག་ཞེ་དྲག་ཤེས་མེད། དེ་ཡིན་པ་ན་ངས་ག་རེ་མཐོང་འདུག་ལབ་ན། ད་སྐད་འཕྲིན་དེ་བཀག་སྐབས་སུ་ད་ངས་ག་ལབ་ན་ང་ཚོ་བོད་ནང་གི་བོད་མི་དང་བཙན་བྱོལ་ལ་བོད་མི་ཡོད་རྒྱུ་ཁ་ཅིག་གིས་ད་ནང་མི་གཅིག་པ་ཡིན་པ་ཡིན་ན་ཡང་དེ་གཉིས་བར་གྱི་ཟམ་པ་འདྲ་བོ་ཆགས་ཀྱི་ཡོད་རེད་བསམ་གི་འདུག་མང་པོ་ཅིག་ལ། ད་འདི་བཀག་ན། བར་ཐོག་ཟམ་པ་འདྲ་བོ་དེ་སྐབས་གཉིས་ཀྱི་གཏུབ་རྒྱུ་འདྲ་བོ་ཆགས་ཀྱི་ཡོད་རེད། ད་ཡིན་ན་འདི་ཡག་གི་ཕྱོགས་དང་སྡུག་གི་ཕྱོགས་གཉིས་ཆ་ནས་བལྟ་ཡོད་རེད་བསམ་གི། ཡག་གི་ཕྱོགས་ནས་ག་རེ་བལྟ་ཡོད་ལབ་ན། ཡང་ང་ཚོ་ད་ལྟ་གི་གཉིས་ཀྱི་གསར་ཁང་ད་ག་རང་ནས་བཏོན་ཡོད་རེད། སྐད་འཕྲིན་ནང་ལ་ང་ཚོ་བོད་ནང་གི་གནས་སྟངས་ཀྱི་གཉིས་ཀ་ད་དེ་ཚོ་གནས་ཚུལ་དང་དེ་ཚོ་མང་པོ་ནང་བཏོན་གྱིས་མི་རྒྱ་མི་གིས་འཛིན་བཟུང་བྱེད་རྒྱུ་མང་པོ་ཞེ་དྲག་བྱུང་ཡོད་རེད། ད་གལ་སྲིད་འདི་འདྲ་འདྲ་བོ་བཀག་ཡིན་པ་ན་དེ་ག་ཅིག་གི་ཡང་གནས་སྟངས་གང་ནས་ཡང་དེ་སྲིད་ཉུང་རུ་འགྲོ་གི་བསམ་གི་འདུག་ད་ཡིན་ན་ཡང་སྡུག་གི་ཕྱོགས་ནས་ལྟ་ས་ཅིག་ག་རེ་ཡོད་ལབ་ན་ཡང་ད་དེ། བོད་ནང་གི་བོད་མི་དང་བཙན་བྱོལ་ནང་གི་བོད་མི་གཉིས་ཀྱི་བར་ཐོག་འབྲེལ་ལམ་ཤུགས་ཆེན་པོ་ཞེ་དྲག་ཅིག་གཉིས་ཀྱི་སྐད་འཕྲིན་བརྒྱུད་ནས་འགྲོ་གི་ཡོད་རེད། དེ་དང་མ་ཟད་སོ་སོའི་ནང་མི་ག་ཅིག་ཉིན་རེ་ཉིན་རེ་གི་འཚོ་བ་ག་ཅིག་གི་སོ་སོ་ག་ཅིག་གི་བདེ་འཇགས་ལ་འདི་ད་བདེ་འཇགས་ལབ་ན་རེད། ད་སོ་སོ་ག་ཅིག་གི་ནང་མི་ག་ཅིག་གི་བར་ཐོག་ཅིག་མཐུན་སྒྲིལ་ལབ་ན་རེད། ད་གང་ཅི་ཐད་ནས་འདི་གང་ད་ཞེ་པོ་ཤུགས་ཆེན་པོ་གི་གཉིས་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཕྱིན་ནས་དེ་ལ་གི་གཉིས་ཀྱི་ད་གི་གཉིས་ཀྱི་དེ་དཀའ་ལས་མང་པོ་ཅིག་ངས་འཕྲད་ཀྱི་ཡོད་རེད་བསམ་གི་འདུག་ད་ཡིན་ན་ཡང་ད་ང་རང་ལས་འགུལ་པ་ཅིག་ད། རྒྱལ་ཁབ་ཀྱི་འཐབ་རྩོད་པ་ཅིག་ང་རང་ཡིན་པའི་ཆ་ནས་ལྟ་ན་ངས་འདི་ག་དེ་ངའི་ངོས་ནས་བྱས་ན་ཡག་ག་ངས་མཐོང་གི་ཡོད། རྒྱུ་མཚན་གཅིག་ག་རེ་བྱས་ལབ་ན། ང་ཚོ་འདྲ་ཟིག་ཡིན་པ་ན་ག་ལབ་ན་རྒྱ་མིའི་སྐད་འཕྲིན་འདི་བརྒྱུད་ཀྱིས་ང་ཚོ་ཁ་ཅིག་གི་འདི་ལས་འགུལ་ངོ་བོ་ཁ་ཅིག་འདི་ནང་རྒྱ་མི་གི་གཉིས་ཀྱི་གསང་བའི་སྒང་ནས་འཛུལ་ཡ་མང་པོ་ཞེ་དྲག་བྱུང་གི་ཡོད་རེད། གཉིས་ནས་འདི་གི་བོད་ནང་ཁ་ཅིག་གི་ལ་ང་ཚོ་བོད་མི་བར་དུ་འབྲེལ་བ་བྱེད་སྐབས་སུ་གི་གཉིས་ཀྱི་བོད་ནང་ཁ་ཅིག་གི་ང་ཚོ་བོད་མི་མང་པོ་ཅིག་ལ་གི་ནི་དེའི་བརྒྱུད་ཀྱིས་འཛིན་བཟུང་བྱེད་ཡ་དང་དེའི་སྒང་ནས་གི་གཉིས་ཀྱི་ཅིག་ད་འདྲ་མི་འདྲ་ཞེ་དྲག་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་བྱས་ནས་ངས་སྐད་འཕྲིན་མེད་ན་མེད་ཅེས་བཤད་ན་ངས་བོད་ནང་གི་བོད་དང་ང་ཚོ་བཙན་བྱོལ་གྱི་བོད་ནང་རྦད་མ་འོངས་པ་རྦད་ཁ་ཁ་ཆགས་ཀྱི་རེད་བསམ་གྱི་མི་འདུག་དེ་བྱས་ནས་ངས་ལྟ་ན་ལས་འགུལ་པ་ཅིག་ངོས་ནས་ལྟ་ན་ངས་འདི་མེད་ཡ་སུ་བཤད་ན་ང་ཁྱད་མི་འདུག་བསམ་གྱི་འདུག་འདྲ་འདྲ་ཚོར་གྱི། ལགས་སོ། ཨ་ནི་བསྟན་འཛིན་ལྷ་སྒྲོན་ལགས། ད་ཅིག་དེང་སང་སྤྱི་བཏང་གི་ད་རྒྱ་ནག་གཞུང་གི་བཟོ་རྒྱུ་གི་ད་རྒྱ་ནག་ཁོ་རང་ཚོ་གི་སྤྱི་བཏང་བཟོ་གྲྭ་མང་ཆེ་བ་ཅིག་ད་གཞུང་དང་འབྲེལ་བ་དཔེ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཁོ་རང་ཚོ་གི་ཅིག་བཟོ་རྒྱུ་གི་ད་ཅིག་སྐད་འཕྲིན་འདི་འདྲའི་གི་རིགས་ཀྱི་ཨེབ་དེ་ཚོ་ཡིན་ན་འདྲ། ད་ག་ནང་བཞིན་གི་ད་ཅིག་ཁོ་རང་ཚོ་གི་འཕྲུལ་ཆས་དེ་འདྲ་མང་པོ་ཅིག་འཛམ་བུ་གླིང་གི་སྒང་གི་རྒྱལ་ཁབ་མང་པོ་ཅིག་དང་ལྷག་པར་དུ་དམངས་གཙོའི་རྒྱལ་ཁབ་མང་པོ་ཅིག་དོགས་པ་ཟ་གི་ཡོད་རེད་བ། ད་ཁོ་ཚོ་གི་སོ་པ་དང་ཉུལ་མ་བརྩི་གི་ཡོད་རེད་བསམ་གྱིན། ད་ག་ནང་བཞིན་གི་ད་ཅིག་དེ་ལ་ཁོ་ཚོ་གི་ད་དོགས་པ་བྱས་ནས་ད་དཔེར་ན་ཧྭ་ཝེ་ལྟ་བུ་བཀག་ཡ་དང་ད་དེ་མཚུངས་པ་གི་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་དུས། ཁྱེད་རང་གི་དགོངས་པ་བཞེས་སྟངས་བྱས་ན་དངོས་གནས་ང་ཚོའི་བོད་པ་གི་སྤྱི་ཚོགས་ཀྱི་སྐད་འཕྲིན་ལ་སོགས་པ་གི་རིགས་ཀྱི་ད་འདི་འདྲའི་གི་རྒྱ་ནག་གི་བཟོ་རྒྱུ་གི་ཨེབ་དེ་ཚོ་བེད་སྤྱོད་བཏང་ན་འགྲིག་གི་ཡོད་ན་མེད་ན། དེ་བེད་སྤྱོད་བཏང་ན་ང་ཚོ་ལ་དགེ་དང་སྐྱོན་ག་འདྲ་འདྲ་བོ་ཅིག་ཡོང་གི་ཡོད་ན། ལའོ། ད་འདི་ང་རང་སྒེར་ངོས་ནས་ག་འདྲས་མཐོང་གི་འདུག་ཟེར་ན། ད་ལྟ་ང་ཚོ་ད་ལྟ་ཝི་ཅེཊ་འདི་བེན་བྱས་ཡོད་རེད། མེད་པ་བཟོས་ཡོད་རེད། འདི་ནང་ལ་ངས་གྱོང་ཆེ་ཤོས་ཅིག་ད་རྒྱ་གར་ལ་མ་རེད། ངས་བོད་པ་ལ་མཐོང་གི་འདུག་ག་ཅི་ལབ་ན་འདི་ཤུགས་ཆེ་བེད་སྤྱོད་བཏང་མཁན་བོད་པ་རང་རེད། རྒྱ་ནག་རྒྱ་གར་ལས་ཤུགས་ཆེ་བོད་པ་རང་རེད། ང་ཁོ་རང་རྒྱལ་མཚན་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་ཝི་ཅེཊ་བརྒྱུད་བྱས་བོད་ནང་ལ་ཡ་འབྲེལ་བ་བྱེད་ཡས་ལ་སོགས་པ་རེད། ད་འདི་ཆབ་སྲིད་སྐད་ཆ་མ་བཤད་པའི་ཐོག་ནས་རེད་བ། ཕ་མ་དང་ཕ་མ་ཕ་མ་དང་སྤུ་གུ་འབྲེལ་བ་བྱེད་ཡ་ཡོད་རེད། ཕ་ནས་སྤུ་གུ་འདི་ལ་རོགས་རམ་བྱེད་ཡ་ཡོད་རེད། པེ་ཤ་བརྒྱུད་བྱས་རོགས་རམ་བཏང་ཡ་ཡོད་རེད། ད་དེ་འདྲའི་ཅིག་གི་འབྲེལ་བ་མང་པོ་ཅིག་WeChat བརྒྱུད་འགྲོ་བསྡད་ཡོད་རེད་ར། ད་WeChat དེ་མེད་པ་བཟོ་དུས་ད་ཁོ་རང་གིས་ཞུས་པ་ནང་བཞིན་རེད། ཟམ་པ་དེ་མེད་པ་བཟོ་བ་འགྲོ་རེད། ད་ཡིན་ནའི་ད་ལྟ་ང་ཚོ་ཕ་གི་ལ་གནས་ཚུལ་ཅིག་ག་རེ་གསུངས་པ་ཟེར་ན། གལ་སྲིད་WeChat མེད་པ་བཟོས་ན་ཨ་ནི་འདི་ཨེབ་སི་གཞན་པ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་DingTalk ལབ་དེ་འདྲ་འདུག་ར་ལ། ད་དེ་འདྲའི་ཅིག་གི་Alibaba བ་ལ་རེད། ད་དེ་འདྲའི་ཅིག་གི་ཨེབ་སི་ཅིག་ད་གལ་སྲིད་དེ་འདྲའི་ཅིག་ཌའུན་ལོཌ་བྱས་པ་ར་བྱས་ན། འདི་ཨེབ་དེ་བརྒྱུད་བྱས་WeChat ནང་བཞིན་འབྲེལ་བ་བྱས་ཡོད་རེད། ད་ཡིན་ནའི་ག་ག་ཅིག་གི་འདི་རྒྱ་ནག་གི་སྟངས་འཛིན་འོག་ལ་རེད། ད་དཔེར་ན་ཆ་བཞག་ན་WeChat ཡིན་ན་ང་ཚོ་བོད་པ་ནང་ལ་ཡ་བོད་པ་གཅིག་པོ་མ་རེད། རྒྱ་ནག་ནང་ལ་ཡ་བེད་སྤྱོད་བྱེད་མཁན་མང་དྲགས་ནས་འདི་འོག་ལ་སྟངས་འཛིན་མི་རེ་རེ་བྱེད་ཁག་པོ་ར། ད་DingTalk འདྲ་བོ་ཅིག་གལ་སྲིད་ཌའུན་ལོཌ་བྱས་པ་ར་བྱས་ན་འདི་གི་Alibaba ཁོ་རང་ཚོ་གི་ལས་ཁུངས་ནང་ལ་ཡ་དེ་འདྲ་འདུག་བ། མི་རེ་རེ་ནང་ལོགས་ཆུ་ཚོད་ག་ཚོད་སླེབས་ཤག་ག་བ་ལ་འགྲོ་གི་འདུག་དེ་འདྲ་ཚང་མ་ལྟ་ཡ་ཡོད་ཀྱི་གནས་ཚུལ་འདུག་ད་དེ་འདྲའི་ཅིག་གི་ཨེབ་སི་ཅིག་གལ་སྲིད་བོད་པའི་གི་WeChat མེད་པ་བཟོས་བྱས་ཚབ་DingTalk བེད་སྤྱོད་གཏོང་བ་རེད་འདུག་ན་གང་ལས་སྟངས་འཛིན་ཞེད་སྣང་ཚ་བ་ལ་སླེབས་ཀྱི་རེད་བསམ་གི་འདུག་ལ། བྱས་ཙང་ད་ཉིད་ཀྱི་WeChat བྷེན་བྱས་བྱས་ཨ་ནི་ང་ཚོ་བོད་པའི་ང་ཚོ་བཙན་བྱོལ་ནང་ལ་ཡ་ད་ང་ཚོ་བོད་ནང་ལ་ཡ་འབྲེལ་བ་བྱས་ད་དེ་ཚོའི་ཐོག་ལ་ཡ་ཉིད་ཀྱི་ད་གྱོང་ཆེན་པོ་ཅིག་རག་རེད་བསམ་གི་འདུག་ལ། བློ་བཟང་ལགས། ད་ང་ཚོ་གི་གང་ལྟར་ད་དེང་རབས་ཀྱི་དུས་རབས་21པའི་ནང་ང་ཚོ་བོད་པ་དེ་ཚོ་སླེབས་ཡོད་རེད། དུས་རབས་21པ་གི་ཁྱད་ཆོས་ཡོད་ན་མེད་ན་དེ་ད་ཀོ་མུ་ནི་ཀེ་ཤན་ལ་འབྲེལ་བ་བྱེད་ཡ་དེ་རེད་བ། དེ་འདྲ་ཡིན་དུས་ད་ཅིག་ང་ཚོའི་བོད་ནང་གི་མི་དེ་ཚོ་འབྲེལ་བ་ནི་བྱེད་དགོས་ཀྱི་རེད། ད་སོ་སོ་གི་ཕ་མ་སྤུན་ཀྱག་ཡོད་རེད། ལས་དོན་གི་ཆེད་དུ་འབྲེལ་བ་ཚོང་དང་ག་རེ་ག་རེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་ཁྱེད་རང་གི་དགོངས་པ་བཞེས་སྟངས་བྱས་ན་བོད་ནང་གི་མི་དེ་ཚོ་ཡང་སྟབས་བདེ་ཤོས་ཡིན་པ་དང་ང་རང་ཚོ་འདི་ཚོ་ཡང་ཅིག་བདེ་འཇགས་ཆེ་ཤོས་ཡིན་པ་དང་དེ་འདྲའི་གི་ཡང་ཅིག་མ་ལག་འདྲ་བོ་ཅིག་ག་འདྲ་ཅིག་ལམ་ཁ་བཙལ་ན་ཡག་ག་ཡོད་ན། ད་འདི་དྲི་བ་དེ་ལན་གཉིས་འགྲོ་རྒྱག་ན་བསམ་སོང་ར། ལན་དང་པོ་དེ་ད་ལྟ་རྒྱ་གར་གྱི་བཀག་ཡ་ཅིག་ཡོད་ར། ད་ལྟ་མཉེན་ཆས་59བཀག་ཡ་ཅིག་ཡོད་ར། དེ་གི་འགྱུར་བ་ཅིག་ག་འགྲོ་དང་རྒྱལ་སྤྱིའི་ནང་ལོགས་ལ་མཉེན་ཆས་དེ་བཀག་ཡ་གི་ད་དཔེར་ན་ཨ་རིའི་ནང་ལོགས་ཡིན་ནའི་རེད། ད་ལྟ་ལུང་པ་Southeast Asia ལུང་པ་མང་པོ་ཅིག་ནང་ལོགས་ལ་རྒྱ་མི་གིས་བཟོས་པའི་མཉེན་ཆས་འདི་བཀག་གི་ཡིན་ལབ་ནས་གནས་ཚུལ་ཆགས་ཀྱི་འདུག་ར། དེ་གི་འགྱུར་བ་ཅིག་ག་རེ་འགྲོ་ཡ་གི་ཆ་རྐྱེན་སྤྲད་ས་རེད་ལབ་ན། ད་ལྟ་རྒྱ་ནག་གིས་2017ནང་ལོགས་ཁྲིམས་གཉིས་བཏོན་ཡོད་ར། གཅིག་ད་ཅི་ངས་ཞུས་པ་ནང་བཞིན་ད་ལྟ་National Intelligence Law ཅིག་བཏོན་ཡོད་རེད། དེ་མཉམ་དུ་ད་ལྟ་National Cyber Security Law ལབ་ཅིག་བཏོན་ཡོད་རེད། དྲ་རྒྱའི་གི་བདེ་འཇགས་དང་དེ་འདྲ་ག་ལ། ད་འདི་ཁྲིམས་གཉིས་ནང་ལོགས་ལ་ག་རེ་བཟོས་ཡོད་ལབ་ན། མང་པོ་ཅིག་འགྱུར་བ་ག་རེ་བཏང་ཡོད་ལབ་ན། ཡིག་ཆ་མང་པོ་ཅིག་རྒྱ་ནག་ལ་བཞག་དགོས་ཡོད། རྒྱལ་སྤྱིའི་ཚོང་ལས་སྡེ་ཚན་ནས་རྒྱ་ནག་གི་ཚོང་ལས་སྡེ་ཚན་བྱས་ནས་རྒྱ་ནག་གཞུང་ལ་ཡིན་གཅིག་མིན་གཅིག་རོགས་པ་བྱེད་དགོས་ལབ་དེ་འདྲས་ཀྱི་ཁྲིམས་ཅིག་ཡོད་རེད་ད། ད་འདི་ཡིན་དུས་སྐབས་ལ་ད་ལྟ་ཁྲིམས་འདི་ལ་ཐུག་ནས་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་ན་ར་རྒྱ་ནག་ལ། ཁྲིམས་འདི་འགྱུར་བ་འགྲོ་ན། ཨ་ནི་ཡང་རྒྱ་ནག་ནང་ལོགས་ཚོང་རྒྱག་ཡ་འདི་འགྱུར་བ་ཞིག་འགྲོ་ས་རེད། ད་འདི་འགྲོ་བྱས་ན་ད་བོད་ནང་ལོགས་ལ་ཀུ་ཤུ་རྟགས་ཅན་བེད་སྤྱོད་བཏང་མཁན་མང་པོ་དཔེ་ཡོད་རེད། ཨེ་པལ། ད་ད་ལྟའི་དུས་ལ་འགྲོ་བྱས་ན་ཨེ་པལ་ནང་ལོགས་ལ་མཉེན་ཆས་མང་པོ་ཅིག་ཕབ་ལེན་བྱེད་ཆོག་གི་མ་རེད། གང་ཡིན་ཟེར་ན་ཁྲིམས་འདི་གཉིས་ལ་གཞི་བཞག་ནས་མཉེན་ཆས་3000ལྷག་ཙམ་ཡོད་རེད་བ། རྒྱ་ནག་ནང་ལོགས་ལ་བཀག་ཡོད་རེད། ད་འོ་འདི་ནང་ལོགས་ལ་དཔེར་ན་ད་ལྟ་ང་ཚོའི་གི་ད་ལྟ་རྒྱལ་སྤྱིའི་ནང་ཡོད་པའི་ད་ལྟ་WhatsApp འདྲ་བོ་དང་Signal བདེ་འཇགས་ཡོད་པའི་མཉེན་ཆས་དེ་ཚོ་བེད་སྤྱོད་བཏང་ཆོག་གི་མ་རེད་རྒྱ་ནག་ལ། ད་ཡིན་ནའི་ཁྲིམས་འདི་འགྱུར་བ་འགྲོ་ན་རེད་བ། འདི་བེད་སྤྱོད་བཏང་ཡག་གི་ཆ་རྐྱེན་ཅིག་སླེབས་སྲིད་རེད་བསམ་གྱི་འདུག་ད་འདི་ཡིན་དུས་སྐབས་ལ་ད་ལྟ་ཡང་རྒྱ་གར་གྱི་ད་ལྟ་མཉེན་ཆས་བཀག་ཡ་ཅིག་ཡོད་ར། ད་འདི་ཡང་རྒྱ་ཆེ་རུ་འགྲོ་ན། རྒྱ་གར་གཅིག་པུ་མིན་པ་བྱས་རྒྱལ་སྤྱིའི་ཚང་མ་ནང་ལོགས་ལ་ད་མཉེན་ཆས་དེ་བཀག་ཡ་གི་དེ་ལས་འགུལ་དང་དེ་འདྲ་སླེབས་ན་ར། རྒྱ་ནག་ནང་ལོགས་ཀྱི་ཁྲིམས་གཉིས་དེ་འགྱུར་བ་འགྲོ་ཡ་གི་ཆ་རྐྱེན་ཅིག་སླེབས་ཡ་གི་ཡོད་རེད་བསམ་གྱི་འདུག་ར། ད་དེ་འདྲ་ཅིག་སླེབས་ན་ཡང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསམ། ད་ད་ལྟའི་དུས་ལ་ད་བོད་ནང་ལོགས་ཅིག་ཡིན་ན་མཉེན་ཆས་ག་རེ་ཡག་ཡོད་ལབ་འདི་ཁག་པོ་དཔེ་འདུག་གང་ཡིན་ཟེར་ན། ད་དཔེར་ན་DingTalk ཡིན་ནའི་རེད། DingTalk ཨ་ལི་པ་པ་ཅིག་འགྲོ། ད་འདི་ནང་ལོགས་ཡིན་ནའི་རྒྱ་ནག་ནང་ལོགས་ཀྱི་རྒྱ་ནག་རྒྱ་མིའི་རྒྱ་ནག་གི་ཚོང་ལས་སྡེ་ཚན་ཅིག་བཟོས་དུས་སྐབས་ལ་ནང་ལོགས་ཀྱི་སེན་སར་ཤིབ་ཡིན་ནའི་རེད། སྟངས་འཛིན་བྱེད་སྟངས་ཡིན་ནའི་རེད། ད་འདི་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པ་རེད། ད་འདི་ཡིན་དུས་སྐབས་ལ་རྒྱ་ནག་གཞུང་གིས་སྟངས་འཛིན་ག་རེ་བྱེད་ནའི་བྱས་ཡོད་པ་འདི་དངོས་ཡོད་གནས་ཚུལ་ཆགས་ཀྱི་འདུག་ར། ད་འདི་ཡིན་དུས་བོད་ནང་ལོགས་ལ་མཉེན་ཆས་ཅིག་ཕབ་ལེན་བྱེད་དགོས་ན་ཐབས་ལམ་གཅིག་ག་རེ་འདུག་ལབ་ན། ད་ང་ཚོ་ཨིན་ཇི་ནང་ཞུས་ན་VPN ལབ་འདུག་ད་ལྟ་Virtual Private Network དེ་འདྲའི་བེད་སྤྱོད་བཏང་ནས་མཉེན་ཆས་གཞན་པ་བེད་སྤྱོད་བཏང་ཡ། མཉེན་ཆས་ད་ལྟ་ཁ་ཤས་ད་ལྟ་འདི་ལབ་ཡ་འདྲ། ཝ་ཡར་ལབ་ཡ་ད་དེ་འདྲའི་ཁ་ཤས་ལ་ཁ་པར་ཨང་གྲངས་མ་སྤྲད་ནས་སོ་སོའི་ཁ་པར་ཨང་གྲངས་དང་མ་མཐུན་ནས་མི་འདྲ་མཉེན་ཆས་བེད་སྤྱོད་བཏང་ཡ། དེ་འདྲས་ཅིག་བེད་སྤྱོད་བཏང་ན་ཡང་བདེ་འཇགས་དེ་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་རྒྱ་ནག་རང་གི་ཡོད་པའི་གི་མཉེན་ཆས་ཅིག་ཡོད་ར། ད་ལྟའི་གི་དུས་ལ་ད་འདི་ཚོ་ད་ངས་ཁག་པོ་རེད་བསམ་གྱི་འདུག་ཁ་ན་བདེ་འཇགས་ཀྱི་འདྲ་བོ་འདྲ་བོ་རེད་བསམ་གྱི་འདུག་ད། ལོ། བསྟན་འཛིན་ལྷ་སྒྲོན་ལགས། ད་ང་ཚོས་སྤྱི་བཏང་གི་ད་ང་རང་རྒྱ་ནག་གཞུང་གིས་ད་ཁོ་རང་ཚོ་གི་བཟོ་རྒྱུ་གི་ད་དཔེ་དེ་མ་ལག་དེ་ཚོ་གི་སྒང་ནས་ལས་ཀ་སྡུག་ཅག་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གི་ཡང་ད་ལས་ཀ་སྡུག་ག་དེ་འདྲ་མ་རེད་དེ། ང་རང་ཚོའི་ངོས་ནས་ཡང་ང་རང་ཚོ་གི་ཁོ་ཚོའི་མཉེན་ཆས་དེ་ཚོ་ཕར་བེད་སྤྱོད་བཏང་ནས་ཡང་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་འདྲ་མང་པོ་སྤེལ་ཡ་དང་། ང་རང་ཚོ་གི་ལས་འགུལ་གི་རིགས་དང་བོད་དོན་གི་སྐོར་དྲིལ་བསྒྲགས་མང་པོ་བྱེད་ཡ་དང་དེ་འདྲ་ཡང་འགྲོ་ཐུབ་ཀྱི་ཡོད་མ་རེད་བས། ཝི་ཆེ་ཊི་དང་དེ་འདྲའི་སྒང་ནས་ད། ད་འདི་དེ་འདྲས་ཡོད་རེད་ལ། འོ་ད་ཝི་ཆེ་ཊི་བརྒྱུད་བྱས་ད་ལྟ་ཉིད་ནས་ཞུས་པ་ནང་བཞིན་རེད། ངས་ཝི་ཆེ་ཊི་དེ་ད་མེད་པ་བཟོས་བྱས་ཉིད་ཀྱི་རྒྱ་གར་གཞུང་ནས་མེད་པ་བཟོས་ར་ལ། རྒྱ་གར་གཞུང་ནས་མེད་པ་བཟོས་དེ་བོད་པ་དོན་དག་མ་རེད། རྒྱ་གར་མི་མང་དོན་དག་ར། ད་རྒྱ་གར་མི་མང་ཁོ་ར་དང་པོ་ཝི་ཆེ་ཊི་6 to 8 million user མ་ཞིག་ཡོད་མ་རེད། ཡིན་ནའི་WhatsApp ལྟ་བ་རེད་ཞེ་ན་ཁོ་ཚོ་ལ་ཡུ་ཟར་ག་ཚོད་རེད། 350 million users ཡོད་རེད། འདི་ག་ཚོད་རེད། ད་ཝ་ཊི་སེབ་ཝི་ཆེ་ཊི་ལས་WhatsApp བྷེན་བྱས་པ་རེད། འདི་ཤུགས་ཆེ་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོ་ཝི་ཆེ་ཊི་བྷེན་བྱེད་མཁན་ཆེད་དུ་ཝི་ཆེ་ཊི་དེ་ཤུགས་ཆེ་བོད་པས་བེད་སྤྱོད་བཏང་བ་ར། ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཝི་ཆེ་ཊི་བརྒྱུད་བྱས་ང་ཚོ་གི་ སྐད་ཆ་མང་པོ་ཅིག་བཤད་ཐུབ་ཀྱི་རེད། ད་ཡིན་ནའི་བློ་བཟང་ལགས་གསུངས་པ་ནང་བཞིན་ནས་ད་ལྟ་VPN་བེད་སྤྱོད་བཏང་ཡ་ཅིག་སྐད་ཆ་ཅིག་ཡོད་རེད། ད་ཡིན་ནའི་VPN་ཉིད་ཀྱིས་བེད་སྤྱོད་བཏང་ཡ། རྒྱ་ནག་ལ་ཡིན་ན་VPN་བེད་སྤྱོད་བཏང་ཡ་དེ་ཁྲིམས་འགལ་ནང་ལ་ཚུད་ཀྱི་འདུག་བསམ་སོང་། ད་ཐབས་ཤེས་ཅི་མི་འདུག་བསམ་པ་VPN་ནས་བེད་སྤྱོད་བཏང་མ་ཆོག་ཌིང་ཌོག་འདྲ་བོ་བྱས་ནས་ཌའུན་ལོཌ་བྱེད་པ་ར་བྱས་ནས་བོད་ནང་བྱེད་པ་ར་སྟངས་འཛིན་ཤུགས་ཆེ་བ་ལ་ལས། ད་དེ་འདྲས་ཀྱི་གནས་ཚུལ་བ་ལ་ང་ཚོ་ཡི་ག་རེ་མཐོང་འདུག་ཕ་ནས་བོད་ནང་ལ་ཡོད་རྒྱུ་གི་མི་མང་གི་ག་ས་རྒྱ་ནག་གཞུང་ལ་བ་སྟངས་འཛིན་ཅིག་བྱས། ཝི་ཆེད་བེད་སྤྱོད་བཏང་སྟངས་ལ་ཡང་སྟངས་འཛིན་བྱས། ང་ཚོ་དེ་ལ་ཡང་རྒྱ་གར་གཞུང་གི་ཝི་ཆེད་བེན་ཅིག་དེ་འདྲའི་ཅིག་གནས་ཚུལ་བ་ལ་ཡང་ང་ཚོ་གི་གང་ལྟར་ག་སོགས་རེད། འདི་འདྲ་རེད་ལ། གང་ལྟར་ཉེ་ཆར་རང་གནས་ཚུལ་གང་ལྟར་རྒྱ་ནག་གཞུང་གི་ཀོན་སུ་ལེཊ་འདི་བྱེད་ར་གཞུང་ཚབ་སྒོ་བརྒྱབ་པ། ཁྲེན་ཏུའུ་ལ་གཞུང་ཚབ་སྒོ་བརྒྱབ། འདི་ནང་བཞིན་ད་ལམ་ཁ་དེ་བཅད་པ་འགྲོ་ར་ལ། ཁྲེན་ཏུའུ་ལ་གཞུང་ཚབ་ག་ཅིག་སྒོ་བརྒྱབ་ཟེར་ན། བོད་ཀྱི་གནས་ཚུལ་དང་ཤིན་ཅང་གནས་ཚུལ་མདུན་མདུན་ལ་ཅིག་སྟངས་འཛིན་བྱེད་ཡ་ཡོད་ར། ད་འདི་ནང་བཞིན་ར་ཝི་ཆེད་འདྲ་བོ་ཅིག་ནས་ཟམ་པ་ཅིག་སྒོ་རྒྱག་པ་འདྲ་བོ་ཅིག་ར་ལ། ད་འདི་ངས་བོད་དོན་ཐོག་ལ་ཡང་ང་ཚོ་གིས་ད་ག་སོང་ད་འདི་ལྟ་བ་རེ་བཞིན་ན་ངས་གྱོང་ཤུགས་ཆེན་པོ་ཅིག་རག་ཡོད་ཀྱི་གནས་ཚུལ་ཞིག་འདུག་ལ། ལགས་སོ། རྣམ་པ་ཚོ་གསུམ་ཆ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་དེ་རིང་གི་ད་སྐད་འཕྲིན་ཝི་ཆེད་གི་སྐོར་རེད། ད་གླེང་མོལ་གྱི་ལས་རིམ་འདི་འདི་ནས་ཡོངས་སུ་མཇུག་རྫོགས་པ་ཡིན། ཨ་ནི་དེ་རིང་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནས་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད།